Welcome back to Deep Platform. Please subscribe. སླེབས་སོང་། གཟབ་གཟབ་གྱིས་ཟེར་སོང་། ཁ་སང་ཀྲུའུ་ཧའེ་ནས་ཅ་ཁ་ལྟ་ས་ལ་ཚོང་ཁང་གཅིག་གི་ནང་ལ་སོང་ཡིན། རྒྱ་དེ་ཚོ་གི་ཀུ་ཀུ་ཞབས་ཞབས་ནི། བོད་རིགས་སླེབས་སོང་། གཟབ་གཟབ་གྱིས་ཟེར། དེ་ཟེར་དོན་རྩ་བ་ཅི་རེད་ཟེར་ན། ཁ་སང་རང་ལ་ཀྲུའུ་ཧའེ་ནས་ཅ་ཁ་རྐུ་བཟོ་ནས་བོད་རིགས་གཉིས་བཟུང་འདུག་ཀོང་ཀྲོའུ་ནས་ཅ་ཁ་རྐུ་བཟོ་ནས་བོད་རིགས་གཉིས་བཟུང་འདུག་ད་དེ་ཚོ་ལ་ཞིབ་འཇུག་ཅིག་བཟོས་པ་ཡིན། བོད་ཀྱི་ས་ཆ་གང་ནས་ཡིན་པ། ཡུལ་སྲོལ་གང་ནས་ཡིན་པ་དེ་སོ་སོ་དེ་ཧ་གོ་ཚར་ཡིན། ཡིན་ན་ཡང་དེ་ཚོ་བཤད་དགོས་ན་སྟབས་བདེ་པོ་མི་འདུག་དེ་དང་འབྲེལ་ནས་ད་ད་ཐེངས་ངས་སྐད་ཆ་དོན་ཚན་ཁ་ཤས་ཅིག་བཤད། ད་དོན་ཚན་དང་པོ་དེ་གང་ཡིན་ཟེར་ན། ང་རང་ཚོས་རང་གི་ས་ཆ། རང་གི་ལུང་པ། རང་གི་ཡུལ་ཚོ་ལ་འདུག་འདུག་པའི་སྐབས་སུ་ཁྱོད་རང་གིས་ཁྱོད་རང་ཉིད་འཚང་གི་ཡོད་རེད། དེ་ལས་ཡར་ཆེ་ན་ཡང་ཁྱོད་རང་གི་ཁྱིམ་ཚང་དེ་འཚང་གི་ཡོད་རེད། ཁྱོད་ཀྱིས་ཡག་པོ་བྱས་སྡུག་པོ་བྱས་ན་ཡང་ཁྱོད་ཀྱི་ཁྱིམ་ཚང་དེ་གིས་བཟོ་གི་འདུག་ཟེར་ནས་བཤད་རེད་མ་གཏོགས་བོད་རིགས་ཀྱིས་བཟོ་གི་འདུག་ཟེར་བཤད་མ་རེད། ཡིན་ན་ཡང་ཁྱོད་རང་རྒྱ་ཡི་ལུང་པ། དེ་ནས་རྒྱ་ནག་གི་གྲོང་ཁྱེར་ཆེན་པོ་འདི་ཚོ་ལ་མར་སླེབས་ཚར་དུས། ཁྱོད་རང་འགྱུར་ཚར་རེད། ཅི་རེད་ཟེར་ན་ཁྱོད་རང་གི་འདི་ན་རུ་རྟགས་ཅིག་ཡོད་རེད། དེ་བོད་རིགས་ཟེར་ནས་རྒྱག་གི་ཡོད་རེད། ཁྱོད་ཀྱིས་ཡག་པོ་ཅིག་བཟོ། སྡུག་པོ་ཅིག་བཟོ། ཐ་ན་ཅ་ཁ་ཅིག་རྐུ་བཟོ། མི་ཅིག་བསད། རླངས་འཁོར་ཅིག་བརྒྱབ། རྙོག་དྲ་ཅིག་སློང་ན་ཡང་། ཁྱོད་རང་གིས་སློང་གི་དེ། ཁྱོད་རང་གི་ཁྱིམ་ཚང་གིས་དེ་འདྲ་བཟོ་གི་འདུག་ཟེར་ནས་བཤད་མ་རེད། བོད་རིགས་དེ་གིས་རྐུ་བཟོ་གི་འདུག་བོད་མི་རིགས་དེ་གིས་རྐུ་བཟོ་གི་འདུག་བོད་མི་རིགས་དེ་གིས་ཁྲམ་རྒྱག་གི་འདུག་བོད་མི་རིགས་དེ་གིས་རྙོག་དྲ་རྒྱག་གི་འདུག་ཟེར་ནས་དེ་མི་རིགས་གཞན་པ་དེ་ཚོ་དེ་འདྲ་བཤད་ཡོང་རེད། དེ་རྒྱུ་མཚན་གྱིས་ང་ཚོ་གྲོང་ཁྱེར་ནང་ནས་མར་སླེབས་ཚར་དུས་རང་ཉིད་ཀྱི་ཐོག་ལ་བོད་རིགས་ཟེར་ནས་དཔེ་ཆེན་ཅིག་ཡོད་རེད། དེ་རྒྱུ་མཚན་གྱིས་བོད་ཀྱི་མགོ་དང་རྣ་ཆོས། བོད་ཀྱི་མཚན་དང་སྙན་གྲགས། བོད་ཀྱི་ཡ་རབས་སྤྱོད་བཟང་དེ་རྫས་མ་འགྲོ་རོགས་གྱིས། དོན་ཚན་གཉིས་པ་དེ། ད་གལ་ཏེ་ཁྱོད་རང་གིས་རྐུ་བཟོས་ན་ཡང་། དེ་ནས་སྤྱི་ཚོགས་རྙིང་པ་འདྲ། ཡང་ན་གནའ་སྔ་མོ་འདྲ་འདྲ་གི་ཡོད་མ་རེད། སྐབས་དེ་དུས་ཡིན་ན་གློག་མེ་ཡོད་མ་རེད། ཡུལ་ལ་ཕེབས་རྒྱུ་ཡོད་མ་རེད། ཁང་པ་ལ་ཕེབས་རྒྱུ་ཡོད་མ་རེད། ད་ལྟ་ཡིན་ན་འདྲ་གི་མ་རེད། ས་ཆ་ག་ན་སོང་། ཚོང་ཁང་ག་ན་སོང་། ལྷག་པར་དུ་དེ་ནས་རྒྱ་ནག་གི་གྲོང་ཁྱེར་ཆེན་པོ་འདི་འདྲ་གི་ནང་ལ་སླེབས་ཚར་དུས། ཚོང་ཁང་ཅིག་ཡིན་ཐང་ཙམ་དུ་ཕལ་ཆེར་གློག་མེ་མེད་ས་ཡོད་མ་རེད། ཁྱོད་རང་གིས་ཅ་ཁ་ཅིག་རྐུ་བཟོ་ནས་སྐྲག་མོ་བཟོ་ཡི་ཡོད་བསམ་ན་ཡང་གློག་མེ་གིས་འདི་འདྲ་བཟོ་ནས་བླངས་ཚར་ཡོད་རེད། ཁྱོད་རང་སྒོ་ལ་མར་བུད་སྐར་མ་ཁ་ཤས་ཀྱི་འགོར་ཚར་དུས་ཉེན་རྟོག་པ་སླེབས་ནས་དེ་ནས་བཟུང་འགྲོ་གི་རེད། བཟུང་ཡང་བཟུང་སོང་། ཁ་སང་དེ་ཉིན་དེ་འདྲ་བཟོ་ནས་བཟུང་སོང་། དེ་འདྲ་པོ་རེད། དེ་རྒྱུ་མཚན་གྱིས་རྐུ་ཅིག་བཟོས་ན་ཡང་རྐུ་བཟོ་སྟངས་ཡར་འཕེལ་རྒྱས་ལ་གཏོང་རྒྱུ་ཡོད་འདུག་ཚུར་དེ་འདྲ་བཟོ་ནས་སྒོར་མོ་བརྒྱ་ཚོ་ཁ་ཤས། སྟོང་ཚོ་ཁ་ཤས། ཁྲི་ཚོ་ཁ་ཤས་ཀྱི་ཆེད་དུ་དེ་ནས་གློག་མེ་དེ་ཚོ་ག་ན་འདུག་ལྟ་མི་ཤེས་མཁན། གློག་མེ་འདུག་དང་མི་འདུག་ལྟ་མི་ཤེས་མཁན། དེ་འདྲ་གི་རྐུ་བཟོ་ལུགས་ཐབས་སྡུག་དྲག་མོ་དྲན་སོང་། དངོས་གནས་དྲང་གནས་མ་མཐའ་ཡང་རྐུ་མི་བཟོ་རོགས་གྱིས། དོན་ཚན་གསུམ་པ་དེ་ཅི་ཡིན་ཟེར་ན། ད་ང་ཚོ་བོད་ཀྱི་ལུང་པ་འགའ་རེ་ཅིག་ལ་ཤེས་ངེས། དེ་ས་ཆ་དེ་གང་ན་ཡིན། ཡིན་ན་དེ་ན་ཅི་ཡོད་རེད་ཟེར་དུས་རྐུ་བཟོ་ལུགས་སྲོལ་ཡོད་རེད། ཚང་མ་གི་རྐུ་བཟོ་ཡོད་རེད། དེ་འདྲ་ལུགས་སྲོལ་ཡོད་རེད། ད་དུས་ཚོད་གསར་པ་ནང་སླེབས་ཚར། འཕེལ་རྒྱས་སླེབས་ཚར། ཁྱོད་ལ་ལག་པ་གཉིས་ལ་སྐྱོན་ཆ་མི་འདུག་རྐང་པ་གཉིས་ལ་སྐྱོན་ཆ་མི་འདུག་མགོ་རྣ་ཆོ་མིག་བསམ་བློ་དེ་ཚོར་སྐྱོན་ཆ་གང་ཡང་མི་འདུག་སྟེ། རང་གི་ཐོབ་འོས་པའི་ལས་ཀ་ལས། རང་གི་སྤྱི་འཇོན་གྱི་ལས་ཀ་ཅིག་ལས། སྒོར་མོ་ཡག་པོ་ཅིག་བསྒྲུབས་ན་ཁྱིམ་ཁ་གསོ་གི་རེད། ཁྱོད་རང་ཡང་ཁ་གསོ་གི་རེད། དེ་འདྲ་བཟོ་ནས་ལས་ཀ་ཡག་པོ་ཅིག་ལས་ན་དགའ་ས་མ་རེད་པས། ཡག་པོ་ཅིག་འདུག་བ། དངོས་གནས་ཟེར་ཡིན། ཅིག་རྐུ་བཟོ། དངོས་གནས་དྲང་གནས་རྗེས་མ་རྐུ་བཟོ་མཁན་གྱི་ཅ་ཁ་དེ་འདྲ་དངུལ་མི་དེ་ཚོ་ཅིག་རེག་ཡོང་ན་དེ་ནས་བཟུང་འགྲོ་དགོས་ས་རེད། རྩིས་འགྲོ་དགོས་ས་རེད། ང་རང་དེ་ནས་ན་ནིང་བོད་ཀྱི་ས་ཆ་སོ་སོ་ནས་དེ་ནས་ཁྲོམ་ར་བསྐོར་ནས་འགྲོ་འདུག་པའི་སྐབས་སུ་ཅ་ཁ་ཁྲི་ཁ་ཤས་ཀྱི་ཅ་ལག་རྐུ་ལ་ཤོར་སོང་སྟེ་སྤྲོ་དེ་ཚོ་ལོང་མ་སོང་། ཡིན་ན་ཡང་རྒྱ་ནག་ནས་མར་སླེབས་ཚར་དུས་མི་དེ་ཚོ་གིས་ཁྲོམ་ར་གི་ནང་སྒོར་མོ་བརྒྱ་ཚོ་ཁ་ཤས་སྟོང་ཚོ་ཁ་ཤས་རྐུ་བཟོ་འོང་དུས་སེམས་ཕམ་སོང་། སྤྲོ་ལངས་སོང་། རྒྱུ་མཚན་ཅི་རེད་ཟེར་ན་ང་རང་ཚོ་འདི་ན་སླེབས་ཚར་དུས་འདྲ་གི་མ་རེད། བོད་མི་རིགས་ཀྱིས་རྐུ་བཟོ་གི་འདུག་བོད་མི་རིགས་ཀྱིས་ལས་ཀ་དེ་འདྲ་ལས་གི་འདུག་ཟེར་ཡོད་རེད། དེ་རྒྱུ་མཚན་གྱིས་སོར་གྱི་ཐལ་མོ་སྙིང་ལ་སྦྱར་ནས་ཁྱེད་རྣམ་པ་གིས་དེ་ནས་སྐད་ཆ་དེ་ཡིད་ལ་གཅེས་སོ། སྙིང་མ་ནས་གྲོགས་གྲོགས་གྲོགས་ཀུན་ནས་འཇིགས་པ་ཅིག་བཟོ་གི་ཡོད་ཀྱི་ཁ་དྲོ་བཀྲ་ཤིས་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། དེ་ང་རང་ཚོ་ཚང་མ་གི་ཐུགས་ལ་བོད་རིགས་ཟེར་ནས་མགོ་ལ་ཅིག་སྦྱར་གྱི་ཡོད་རེད། ད་འདི་གྲོང་ཁྱེར་ནང་ལ་སླེབས་ཚར་དེ་སྣང་བརྙན་དེ་ཤེས་མ་འགྲོ་རུ་ཅིག་འོ་སྐྱོ་བའི་དངོས་བཟང་གི་གཏམ། དེ་རིང་ཧ་ཅང་ཤ་ཚ་བ། སྙིང་རྗེ་བའི། དེ་ནས་སེམས་པ་སྐྱོ་བའི་དངོས་བཟང་གི་གཏམ་རྒྱུད་ཅིག་ངས་ཁྱེད་རྣམ་པ་ལ་ཞོར་དུ་སྙིང་མ་དང་གྲུ་གྲུ་གྲུ་གནས་ནས་སྐད་ཆ་དེ་ཡག་པོ་དེ་ཉན་ནས་སོ་སོ་གི་བསམ་ཚུལ་ཅིག་དེ་ཞོར་དུ་ནས་བཤད་རོགས་གནང་། དེ་གང་ཡིན་ཟེར་ན་ཉི་མ་ཁ་ཤས་ཀྱི་སྔོན་ནས་ང་དང་ངའི་སྲིང་མོ་དེ་ནི་ངའི་ཚོང་རྒྱག་རོགས་ཁ་ཤས་ཅིག་དང་མཉམ་དུ་གླང་ཆེན་འགྱིང་རི་ལ་གནས་སྐོར་དུ་སོང་བ་ཡིན། ད་དེ་ཀོང་ཐུག་ལ་སོང་དུས་དེ་ལ་གླང་ཆེན་འགྱིང་རི་གི་དགོན་པ་གི་ཐོག་རྩེ་དེ་ན་སླེབས་དུས་ཅུང་ཙམ་དཀའ་པོ་རེད་སོང་། ངལ་དུབ་རེད་སོང་། དེ་ནས་དེ་ན་ངལ་གསོ་རྒྱག་ནས་འདུག་ས་ཅིག་སྡོད། དེ་ན་བསྡད་དེ་ཡིན། དེ་ནས་ང་རང་འདི་ན་བཟོ་ནས་གཉིད་ཁུག་དེ་ལས་དེ་དེ་ནས་གཉིད་ཡོང་གི་མི་འདུག་ཡིན་ནའང་དེ་ཟུར་དེ་ན་སྐད་ཆ་བཤད་མཁན་གཅིག་གཉིས་ཅིག་སླེབས་སོང་། ཁྱེད་ག་རེ་རེད་འདུག་ཟེར་ན། རྒྱ་སྐད་རྒྱག་ནས་བཤད་གི་འདུག་དེ་ཡིན་ནའང་དེ་དོགས་ཡོད་ཟེར་ལ། ད་བོད་སྐད་ཀྱི་ཟེར་ན་ཡུལ་སྐོར་སྣེ་ཁྲིད་པ་བུ་མོ་གཅིག་འདུག་དེ་ཁོང་གཉིས་སྐད་ཆ་བཤད་དུས་མོ་བོད་ཡིན་ཟེར། དེ་ནས་མོ་བོད་རིགས་ཡིན་ཟེར། ཡིན་ན་ཡང་མོ་རང་གི་བོད་སྐད་བཤད་ཤེས་ཀྱི་མི་འདུག་དེ་དེ་དང་རྒྱ་དེ་དང་མཉམ་དུ་སྐད་ཆ་བཤད་ཡོང་དུས་དེ་ལ་མོ་བོད་རིགས་ཅིག་ཡིན། མོ་གི་འདུག་རོགས་དེ་དེ་ནས་རྒྱ་གི་སྐྱེས་པ་ཅིག་རེད། ཁོང་གཉིས་མི་ཚེ་གཅིག་ནས་ལོ་ཁ་ཤས་ཅིག་འགོར་ཚར་སོང་། ཁོང་གཉིས་ལ་ཕྲུ་གུ་གཉིས་ཡོད། དེ་ནས་ཕྲུ་གུ་གཉིས་དེ་མོ་རང་གི་འདུག་རོགས་དེ་གི་ད་རིགས་རུས་ག་རེ་ཡིན་ན་དེ་རུས་པ་གི་མིང་དེ་དང་རྒྱ་ཡིག་གི་མིང་དེ་འདྲ་བཟོས་ནས། ད་རྒྱ་འདྲ་ན་ལིའུ་ཧྲི་མི་ཧྲི་མི། ཀྲང་ཧྲི་མི་ཧྲི་མི་ཟེར་ནས་དེ་འདྲ་བཟོ་འབྲི་སྲོལ་ཡོད་རེད། ད་དེ་འདྲ་པོ་བཟོས་ནས་བྲིས་ཡོད། དེ་ནས་དེ་གི་གཞན་པ་དེ་སྐད་ཆ་དྲིས་ཏེ། ཁྱོད་རང་གི་དེ་ནས་བྱིས་པ་གཉིས་ཀ་དེ་དེ་ནས་ཁྱོད་ཀྱི་རྒད་པོ་དང་རིགས་འགྲེ་ནས་དེ་ནས་རྒྱ་ཡི་མིང་དང་རྒྱ་རིགས་ལ་བརྒྱབ་ཡོད་ལ་ཟེར་ཏེ་བརྒྱབ་བཞག་ཡོད། དེ་མོ་འདྲ་ཡིན་ན་མོས་མཐུན་ཡོད། དགའ་པོ་ཡོད། དེ་ནས་མོ་རང་གཉིས་ཀྱི་བར་ལ་བདེ་སྐྱིད་ཀྱི་འཚོ་བ་དེ་འདྲ་ཡག་པོ་འདུག་ཟེར་དེ་འདྲ་བཤད་སོང་། དེ་ང་དེ་ཚང་ནས་མ་རྩ་གཉིད་ཀྱི་མི་ཁུག་མི་ཆགས་སོང་། རྒྱུ་མཚན་ག་རེ་རེད་ཟེར་ན། ད་རྒྱ་རིགས་དང་མཉམ་དུ་མི་ཚེ་སྐྱོང་མཁན་གྱི་བུ་མོ་མང་པོ་ཅིག་རིག་མྱོང་ཡོད། ད་དེ་ཚོ་ཕལ་ཆེ་བ་དེ་དེ་འདྲ་རེད་འདོད་ནས་ཅི་ཤེས་བསམ་སོང་། མོ་རང་བོད་རིགས་ཅིག་རེད། བོད་སྐད་ཤེས་ཀྱི་མི་འདུག་མོ་རང་གི་དེ་ནས་བྱིས་པ་གཉིས་པོ་དེ་ཡང་དེ་ནས་མོ་རང་གི་རྒྱ་དེ་རྒད་པོ་ནང་བཞིན་དེ་གི་རུས་མིང་དེ་དང་རྒྱ་རིགས་ཀྱི་མིང་དེ་ཚོ་ཆ་ཚང་ཅིག་ཕར་བསྒྱུར་ནས་བོད་སྐད་མི་ཤེས་མཁན། དེ་ནས་ཐོབ་ཐང་དཔང་ཡིག་གི་ངོ་ལ་རྒྱ་རིགས་ཟེར་དེ་འདྲ་རྒྱབ་རྒྱུ་ལས། འདྲ་མང་པོ་ཅིག་རེད་འདོད་ན་ཅི་ཤེས་བསམ་སེམས་པ་སྐྱོ་སོང་། ད་དེ་ག་རེ་རེད་ཟེར་ན། ང་ཚོས་རྒྱ་རིགས་དང་མཉམ་དུ་འདུག་མཁན་གྱི་བོད་ཀྱི་བུ་མོ་ཕལ་ཆེ་བ་གི་གནས་ཚུལ་རེད། དེ་ནས་རྒྱ་རིགས་དང་མཉམ་དུ་འདུག་མཁན་གྱི་ད་བོད་རིགས་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་སོ་སོ་གི་མི་རབས་རྗེས་མ་དེ་ཚོ་ག་འདྲ་ཅིག་འཇུག་གི་ཡོད། དངོས་གནས་རང་གི་མི་རབས་རྗེས་མ་དེ་ལ་བོད་ཡིག་གི་བོད་སྐད་ཀྱི་མིང་། བོད་ཀྱི་རིག་གནས། བོད་ཀྱི་སྐད་ཡིག་ཆ་ཚང་ཅིག་ཤེས་ཐུབ་མཁན་ཅིག་འགྲོ་གི་ཡོད་དམ་མེད། སོང་དེ་ཐད་ནས་ད་སེམས་སྐྲག་མོ་ཅིག་སྐྱོ་སོང་། ག་རེ་ཟེར་ན། ད་ཁྱོད་རང་བོད་རིགས་ཅིག་ཁྱོད་རང་གི་མི་རིགས་རྗེས་མ་དེ་མི་རིགས་གཞན་པ་རྐྱང་རྐྱང་རེད་འདོད་རེད། དེ་སྔ་མ་བཤད་སྲོལ་ཅིག་ཡོད་རེད། མི་སེར་སྤེལ་བའི་ལམ་ལུགས་ཟེར། ད་དེ་འགྲེལ་བཤད་མང་པོ་བརྒྱབ་བསྡད་མ་བསྡད་མི་འདུག་མི་རིགས་གཞན་པ་ཅིག་གི་ནང་དུ་མི་རིགས་གཞན་པ་དེ་རྒྱ་ཆེན་པོ་མང་པོ་ཅིག་སྤེལ་ཡོང་དུས་དེ་ལ་དེ་ནི་མི་རིགས་དེ་རྩ་མེད་ལ་འགྲོ་བ་གི་དེ་ནི་ཐབས་ལམ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་པོ་འདྲ་པོ་འདུག་དེ་ནི་དེ་འདྲ་བསམ་བློ་གཏོང་འོང་དུས་དེ་ལ་ཁྱོད་རང་ཚོ་མི་སྒེར་གྱི་སོ་སོ་གི་བདེ་སྐྱིད་ཀྱི་འཚོ་བ་ག་འདྲ་ཡིན་ན་ཡང་རང་གི་མི་རིགས་ཀྱི་དེ་ནས་འདུ་ཤེས་དེ་དང་རང་གི་ཕྱི་རབས་དེ་དེ་ནས་མི་རིགས་ག་འདྲ་ཞིག་ལ་འགྱུར་རྒྱུ་དེ་སོ་སོ་ལ་བསམ་བློ་མི་འདུག་བས། དེ་ཐད་ལ་ཁྱེད་རང་ཚོ་གི་ལྟ་ཚུལ་ག་འདྲ་ཡོད། དེ་རིང་། Thanks for watching.